ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཁག་ནང་གཙོ་བོ་ཆགས་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུས་པ་དེ་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ནི་ད་རེས་ཀྱི་སྲུང་བརྩི་དེ་འདྲ་ཡིན་ན་དེ་ནི་སྔོན་མ་དང་མ་འདྲ་བ་གི་ད་དམིགས་བསལ་གྱི་ཅིག་ད་གོ་མཚོན་དང་དེ་འདྲ་རྒྱལ་གཞུང་བྱེད་རྒྱུ་ཡིན་ན་རྦད་དེ་མེད་པ་ཆགས་བྱུང་ཟེར་གི་རེད་པ། གང་ལྟར་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་9་ལ་ཆ་མཚོན་པ་ཡིན་ན་དེ་ནི་ར་ཤི་ཡ་གི་ཨ་ནི་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཟེར་ནས་ཁོ་རང་ཚོ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་སྲུང་བརྩི་ཞུ་སྲོལ་ཡོད་པ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་ལས་རེད། དེ་དེ་འདྲ་ཡིན་ན་ད་འཛམ་གླིང་དམག་ཆེན་གཉིས་པ་སྐབས་སུ་ལ་དེ་ནི་ར་ཤི་ཡ་གི་དམག་དཔུང་གི་དང་ཆི་ཟེར་གི་རེད་གོ་ཅིག་ནཱ་ཛི་འཇར་མ་ནི་ཧི་ཏི་ལར་གི་དམག་དཔུང་ཕམ་པ་བརྒྱབ་ནས་དེ་ནི་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཉིན་མོ་ཅིག་ཆགས་བསྡད་དུས། དེ་དེ་འདྲ་ཡིན་ན་ཐེངས་ད་81་པ་དེ་འཁེལ་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་ལས་རེད། 1945་ནས་བརྩིས་ན། དེ་ཡིན་ཙམ་པ་ད་ཁོང་ཚོ་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་འདྲ་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་9་དེ་རིང་ཉིན་མོ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་སྲུང་བརྩི་ཞུ་གི་ཡོད་པ། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་དམག་འཁྲུག་འཛམ་གླིང་གི་དམག་འཁྲུག་གཉིས་པའི་གི་ཁྲོད་ནས་དམག་ཆེན་གཉིས་པའི་གི་ཁྲོད་ནས་ད་ཁོ་རང་ཚོ་རྒྱལ་ཁ་ཐོབ་པའི་གི་དུས་དྲན་འདི་ལ་ཨ་ནི་ཅིག་དྲན་རེབ་དང་སྲུང་བརྩི་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ད་ཉིན་མོ་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཅིག་ལོ་རྒྱུས་ནང་ལོགས་ནས་ད་གལ་གནད་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་ལོ་རྟག་པར་ལ་དེ་ནས་དམག་མི་ཆི་ཟེར་གི་རེད་ཅིག་རུ་སྒྲིག་གཏོང་རྒྱུ་ཙམ་མ་ཟད་པའི་གི་ད་གོ་མཚོན་ཞེད་སྣང་ཚ་བོ་དེ་ཚོ་རྒྱས་གཤོམ་བྱེད་རྒྱུ་དེ་འདྲ་ཧ་ཅང་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་ད་ལོ་གི་སྲུང་བརྩི་འདི་དེ་རིང་བྱས་པ་འདི་ཡིན་ན་སྔོན་མ་དང་མ་འདྲ་བ་གི་དམིགས་བསལ་ཅིག་ཆགས་ཡོད་པ། དམིགས་བསལ་ཟེར་དེ་ཡིན་གཅིག་མིན་གཅིག་གི་ཡག་པ་ཡིན་པ་ཆོག་གི་མ་རེད་པ། དེ་སྡུག་པ་གནས་སྟངས་ཡིན་དུས་ད་རེས་ཀྱི་དེ་འདྲ་ཡིན་ན་གནད་དོན་སྡུག་པ་ཅིག་དམིགས་བསལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་ལོ་ངོ་20་ཙམ་གི་ནང་ལོགས་ལ་བྱུང་མ་མྱོང་བ་གི་ད་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་ལ་ཨ་ནི་ཅིག་ད་གོ་མཚོན་འཇིགས་སུ་རུང་བ་རྒྱས་སྟོན་བྱེད་རྒྱུ་དེ་ཚོ་གི་རིགས་ཨ་ནི་ཅིག་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ད་རེས་ཀྱི་ད་ཆི་ཟེར་གི་རེད་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་འདྲ་ཡིན་ན་དེ་ནི་སྔོན་མ་དང་མ་འདྲ་བ་གི་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་གོ་མཚོན་དེ་ཚོ་རྒྱས་གཤོམ་བྱེད་རྒྱུ་ཡིན་ན་ད་རྦད་དེ་མེད་པ་བཟོ་དགོས་ཐུག་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ། དེ་གཙོ་བོ་འདྲ་དེ་ཡིན་ན་ད་དམག་མི་རུ་སྒྲིག་གཏོང་རྒྱུ་གི་གཙོ་བོ་འདྲ་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་གོ་མཚོན་འཇིགས་སུ་རུང་བ་ཟེར་ཡོང་དུས་ཙམ་པ་ཨ་ནི་ཡིན་གཅིག་2025་ལོ་ལ་ཡིན་ན་རེད། ད་2025་ལོ་ཟེར་རྒྱུ་དེ་2025་དེ་ད་2026་གི་ཐག་ཉེ་ཤོས་རེད་ན་ལས་མ་རེད། དེ་དང་དེ་ནི་དེ་མ་ཡིན་པའི་གི་ད་ཁོ་རང་ཚོ་གི་སྔོན་མ་གི་ཉིན་མོ་དེ་སྲུང་བརྩི་ཞུ་བའི་སྐབས་སུ་ལ་ཡིན་ན་འཇིགས་སུ་རུང་བའི་གི་མཚོན་ཆ་དཔེར་ན་ད་ལྕགས་ཁྲབ་འཁོར་ལོ་འདྲ་ཟེར་ན་ལས་མ་རེད། ང་ཚོ་བོད་སྐད་ནང་ཊེང་ཁི་ལབ་ཡ་ད་འདི་འདྲ་གི་རིགས་དཔེ་མི་སྲིད་གི་ཡོད་དུས་ད་རེས་དེ་འདྲ་གང་ཅི་མེད་པ། དེ་བཞིན་གི་འབར་མདེལ་གི་རིགས་འཁུར་རྒྱུ་གི་ད་མ་ལག་དེ་འདྲ་ཡོད་རེད་པ། དེ་འདྲ་གི་རིགས་ཨ་ནི་ཅིག་གང་ཅི་མེད་པ། ད་རེས་དུས་ཆེན་འདི་ལ་སྔོན་མ་ཡོད་པ་ད་རེས་མེད་པ། དེ་ནི་སྔོན་མ་ཡོད་པ་ལ་ཨ་ནི་ཅིག་འབར་མདེལ་ཞེད་སྣང་ཚ་བོ་གི་དེ་Intercontinental Missiles ལབ་དེ་ད་འདི་ལ་ཡོངས་གྲགས་ཐོག་ནས་ICBC་ཕལ་ཆེར་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བསམ་ཤག་ད་དེ་འདྲ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བ་ཁོ་མིང་བཏགས་འཇོག་དེ་ལ་བལྟ་བ་ཡིན་ན་དེ་ནི་རྒྱང་ཐག་རིང་བ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་རིགས་ཀྱི་འབར་མདེལ་Long Range་ཟེར་ཡ་དེ་ཚོ་ཡིན་པ། ཨ་ནི་མིང་དེ་ལ་བལྟ་བ་ཡིན་ན་རྦད་དེ་Intercontinent་ལབ་དུས་ཙམ་པ་འཛམ་གླིང་གི་གླིང་ཕྲན་གླིང་ཕྲན་བརྒྱུད་ནས་རྒྱབ་ཐུབ་རྒྱུ་གི་དེ་འདྲའི་གི་ནུས་པ་ཡོད་ཚུལ་བཤད་བསྡད་པའི་གི་འབར་མདེལ་ཞེད་སྣང་ཚ་བོ་གྲངས་མང་དེ་འདྲ་ཡོད་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་རིགས་གཙོས་པའི་གི་དེ་ནི་ཧ་ལས་པ་གི་གོ་མཚོན་ཕོན་ཆེ་ཆི་ཟེར་གི་རེད་གོ་ད་ད་རེས་ཀྱི་ཉིན་མོ་འདི་གི་ཐོག་ལ་ཨ་ནི་རྒྱས་གཤོམ་བྱེད་ཐུབ་མེད་པ་ཟེར་གི་རེད་པ། ད་དེ་ཚོ་ཕྱིར་བསྡུ་བྱེད་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་སྐུ་མགྲོན་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་དེ་ནི་སྔོན་མ་དང་མ་འདྲ་བ་གི་ད་དཔེ་མི་སྲིད་གི་ཅིག་སྟབས་བདེ་རང་གི་ཐོག་ནས་ཅིག་སྲུང་བརྩི་བྱེད་རྒྱུ་རེད་མ་གཏོགས་པའི་གི་ད་རྒྱལ་ཁ་ཐོབ་པའི་གི་ཉིན་མོ་ནམ་རྒྱུན་ནང་བཞིན་གི་སྲུང་བརྩི་བྱེད་བསྡད་རྒྱུ་དེ་འདྲ་ཅིག་རྩ་བ་ཉིད་ནས་ད་རེས་ཡོང་ཐུབ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ད་སྔོན་མ་ལོ་2025་ལོ་ལ་ཡིན་ན་ད་ རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་ལ་ཡིན་ན་ཕུ་ཊིན་གྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཨ་ནི་ཅི་ཟེར་དགོས་རེད་ཅིག་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་ནས་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ཧ་ལས་པ་མང་པོ་གི་འགོ་ཁྲིད་མང་པོ་ཞེ་པོ་ཅིག་ཨ་ནི་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་སྲུང་བརྩི་ལ་གདན་འདྲེན་ཞུས། དེ་ནས་ཕི་ནང་ལ་ཁོ་རང་ཚོ་གི་དམག་མི་རྒྱལ་དོན་འདི་ཚོ་ཅི་ཟེར་དགོས་རེད་བསྟན་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་གོ་མཚོན་འཇིགས་སུ་རུང་བ་དེ་ཚོ་བསྟན་རྒྱུ་བྱུང་ཡོད་པ་ཆགས་འདི་ལས་རེད་དེ། ད་ད་རེས་ཀྱི་འདི་ནང་ལོགས་ནས་ན་འགོ་ཁྲིད་དེ་འདྲ་རྩ་བ་ཉིད་ནས་མེད་པ། ཨ་ནི་ཅིག་ཧ་ལས་པ་གི་སྟོབས་ལྡན་ད་འགོ་ཁྲིད་ནང་ལོགས་ནས་གཙོ་བོ་འདྲ་གཅིག་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ཨ་ཕྲུག་ལྟ་བུ་རེད་བསྡད་པའི་གི་བེ་ལ་རུ་སི་ལོ་ཡ་འདི་གི་འགོ་གཙོ་དེ་ད་སླེབས་ཡོད་པ་ཟེར་གི་རེད་པ། དེ་གཙོ་བོ་འདྲ་གཅིག་ཆགས་ནས་མ་གཏོགས་དེ་གཞན་པ་ད་འགོ་ཁྲིད་གལ་ཆེན་དེ་ཟེར་ཡ་དེ་འདྲ་བཀའ་སྐད་ཀྱི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྟོབས་ལྡན་གཅིག་གི་ཐོག་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཅི་ཟེར་གི་རེད་ཅིག་ད་གོ་མཚོན་འཇིགས་སུ་རུང་བ་དེ་འདྲ་གི་རྒྱལ་སྟོན་བྱེད་རྒྱུ་མེད་ཚར་དུས་དེ་གཙོ་བོ་དེ་དམག་མི་རུ་སྒྲིག་གཏོང་རྒྱུ་གི་ཐོག་ནས་ཨ་ནི་ད་རེས་ཀྱི་རྒྱལ་སྟོན་དེ་སྲུང་བརྩི་བྱས་པའི་གི་དེ་འདྲ་གི་ཐུག་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་སྲུང་བརྩི་ཞུ་རྒྱུ་འདི་ཅི་ཟེར་གི་རེད་གོ། ད་མ་རྣམ་གྲངས་ཁྲིད་མཁན་གཙོ་བོ་དེ་འདྲ་ཡིན་ན་ཕུ་ཊིན་ཁོ་རང་མ་ཡིན་པ་བྱས། དེ་ནས་ར་ཤི་ཡ་གི་བདེ་སྲུང་བློན་ཆེན་ཨན་དྲེ་བེ་ལོ་སོབ་ལོ་ཡ་ཁོ་གིས་ད་ད་རེས་ཀྱི་དམག་མི་རུ་སྒྲིག་གཏོང་རྒྱུ་འདི་རིགས་ཀྱི་ཐོག་ནས་ཀྱི་འགན་གཙོ་བོ་འཁུར་རྒྱུ་དང་། དེ་ནས་དམག་མི་དེ་ཚོ་རུ་སྒྲིག་གཏོང་དུས་དེའི་གི་ཐོག་ལ་ད་སྣ་ཁྲིད་མཁན་གཙོ་བོ་འདྲ་དེ་ཡིན་ན་ཁོ་རང་ཚོ་གི་དམག་དཔོན་ཆེན་པོ་ཨན་དྲེ་མོ་ཌི་ཝི་ཆེབ་ལོ་ཡ་འདི་གཉིས་ཀྱིས་གཙོ་ཁྲིད་བྱས་པའི་ཐོག་ནས་དེ་ནས་ད་རེས་ཀྱི་ཉིན་མོ་འདི་སྲུང་བརྩི་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཅིག་འདུག་སེ་བྱས་ནས་ལྟ་འོང་དུས་དེ་ནས་འཇིགས་སུ་རུང་བའི་གི་གོ་མཚོན་དེ་ཚོ་གི་རིགས་ཡིན་ན་ཨ་ནི་ཅིག་རྒྱལ་སྟོན་བྱེད་མ་ཐུབ་ཡས་ད་ཅིག་དེ་ནས་འགོ་ཁྲིད་ནང་ལོགས་ནས་ཡིན་ན་འགོ་ཁྲིད་གལ་ཆེན་དེ་འདྲ་སུ་ཀྱང་མེད་རྒྱུ། དེ་ནས་སྤྱི་ཡོངས་ནས་ལྟ་བ་ཡིན་ན་དེ་ཧ་ཅང་གི་སྟོབས་ལྡན་ཞིག་གི་ཚུལ་དུ་ལས་བྱེད་དགོས་ཐུབ་པའི་གི་གང་ལྟར་ཉིན་མོ་གཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱབ་ལྗོངས་ལ་གནས་ཚུལ་མང་པོ་ལྟ་རྒྱུ་ཡོད་པ་འདྲ་ཅིག་ད་ཅིའི་དེ་ཕྱིར་ཟེར་ཙམ་པ། དེ་འདྲ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་རྒྱལ་ཁབ་གི་ད་ཆེས་གལ་ཆེ་ཤོས་གི་སྲོལ་རྒྱུན་འདྲ་མ་སོང་ན་དེ་འདྲ་ཅིག་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལས་རེད། དེ་སྲོལ་རྒྱུན་ཟེར་ཡོང་དུས་ཙམ་པ་ཡིན་གཅིག་མིན་གཅིག་གི་ལོ་སྟོང་ཕྲག་མང་པོ་འགྲོ་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་ལ་མ་རེད་བ། ཅི་ཟེར་གི་རེད་གོ་ཅིག 1945བརྩིས་པ་ཡིན་ན་ད་ལོ་དེ་འདྲ་མང་པོ་འགྲོ་དུས་དེའི་རང་བཞིན་གྱི་རྙིང་པ་ཅིག་ཆགས་ནི་ལས་མི་རེད། ལམ་ལུགས་དེ་དེ་ཡིན་དུས་ཙམ་པ་ད་དེའི་ཅི་ཟེར་གི་རེད་ཁོ་རང་ཚོ་གི་འགྲོ་ལུགས་འདི་འདྲ་ཡིན་ན་རྒྱལ་ཁབ་ཀྱི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་དུས། དེ་དེ་འདྲ་ཅིག་ཡིན་པ་ཡིན་ན་ཀྱང་ད་རེས་ཨ་ནི་རྒྱུན་ལྡན་ནང་བཞིན་གྱི་ཁོ་རང་ཚོ་གི་དམག་གི་རྒྱལ་སྟོན་དེ་འདྲ་བྱེད་མ་ཐུབ་ཡ་དེ། ད་ཁོ་རང་ཚོ་གི་སྲོལ་རྒྱུན་གྱི་འགྲོ་ལུགས་ཟེར་ན་རེད། ཡང་ན་རྒྱལ་ཁ་ཐོབ་ཀྱི་ཉིན་མོ་གལ་ཆེ་ཤོས་འདི་ལ་ཨ་ནི་བར་ཆད་ཆེན་པོ་ཅིག་བཟོས་པ་དེ། དེ་བཟོས་རྒྱུ་དེ་འདྲ་ཡིན་ན་མང་པོ་ཅིག་བཤད་རྒྱུ་ཡིན་ན་ཨ་ནི་ཅིག་ངོ་ཚ་ཆེན་པོ་ཅིག་ཡིན་ཚུལ་བཤད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ཡིན་པ་ཡིན་ནི་ད་ཕྱོགས་གཅིག་ནས་བསམ་བློ་གཏོང་རྒྱུ་དང་མི་མང་པོ་གིས་བཤད་རྒྱུ་དེ་འདྲ་ཡིན་ན་དེ་ངོ་ཚ་ཅིག་ཆགས་གི་མེད་ཚུལ། རྒྱུ་མཚན་ཅི་རེད་ཟེར་ན་དེའི་ཉིན་མོ་དེ་ལ་ཡུ་ཁུ་རེན་ངོས་ནས་ཉེན་ཁ་ཧ་ཅང་གི་ཆེན་པོ་དེ་འདྲ་རེད་ཡོང་དུས། དེ་ནི་ཉེན་ཁ་ཆེན་པོ་དེ་འདྲ་གི་འོག་ནས་ཨ་ནི་སོ་སོ་བདེ་འཇགས་ཀྱི་སྲུང་སྐྱོབ་ཟེར་རྒྱུ་དེ་ད་གནད་འགག་ཆེ་ཤོས་རེད་ཚར་དུས། དེ་ནི་ད་རེས་གོ་མཚོན་ཞེ་ནག་ཚ་བོ་འདི་ཚོ་རྒྱལ་སྟོན་བྱེད་མི་བཅོས་ཀྱི་དེ་འདྲའི་བྱེད་དགོས་ཐུག་པ་ཡིན་ན་ཀྱང་དེའི་བདེ་འཇགས་ཀྱི་ཆེད་དུ་ཡིན་པ་རེད་མ་གཏོགས་དེ་ངོ་ཚ་ཆེ་མི་ཡིན་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་ཡིན་པ་ཤེས་ནི་རེད་དེ། དོན་དངོས་ཐོག་ནས་བཤད་པ་ཡིན་ན་རང་རང་སོ་སོ་གི་སྲོལ་རྒྱུན་འདི་འདྲའི་ཨ་ནི་ཅིག་ད་ཆི་ཟེར་གི་རེད་གོ་ཅིག་རྒྱལ་སྟོན་བྱེད་མི་ཐུབ་ཡག་གི་རྣམ་པ་ཅིག་ཆགས་འོང་དུས་དེའི་གི་རང་བཞིན་གྱི་རྒྱལ་ཁབ་དེའི་གི་ཟེར་ན་ད་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་ལ་ཨ་ནི་ཅིག་བར་ཆད་ཆེན་པོ་ཅིག་བཟོས་ཡོད་པ་དེ་ཨ་ནི་ཅིག་རང་བཞིན་གྱི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་གཞན་པ་ཅིག་དེ་ཅི་རེད་ཟེར་ན་ད་རེས་གི་རྒྱལ་སྟོན་ཉིན་མོ་འདི་འདྲ་ཡིན་ན་སྔོན་མ་དང་མི་འདྲ་བ་གི་ད་ཅིག་ཁོ་རང་ཚོ་གི་ད་རེས་རྒྱལ་ཁ་ཐོབ་པའི་ཉིན་མོ་སྲུང་བརྩི་ཞུ་ཡ་དེ་གཙོ་བོ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་Red Square་ལབ་ཡ་འདིའི་ནང་ལོགས་ལ་བྱས་པའི་གི་ཡིན་དུས་དེའི་གི་གཡས་གཡོན་ལ་ཡིན་ན་སྔོན་མ་དང་མ་འདྲ་བ་གི་བདེ་འཇགས་ཀྱི་སྲུང་སྐྱོབ་དམག་མི་འགྲེམས་འཇོག་བྱེད་རྒྱུ་ཧ་ལས་པ་གི་ཤུགས་ཆེན་པོ་བཟོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འདིའི་གི་ཡིན་ན་སྔོན་མ་དང་མ་འདྲ་བ་གི་ཁོ་རང་ཚོ་གི་བདེ་འཇགས་ཀྱི་སྲུང་སྐྱོབ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཇེ་མཐོར་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དེའི་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་གཞན་པ་གཅིག་དེ་ཡིན་ན་ད་ཁོ་རང་ཚོ་གི་ཅིག་ཡུ་ཁུ་རེན་གྱི་ཐོག་ལ་དམག་འཁྲུག་བརྒྱབ་བཙན་འཛུལ་བྱས། དེ་ད་ལྟ་ཡིན་ན་དམག་འཁྲུག་རྒྱག་བཞིན་པ་རེད་ནི་ལས་རེད་བ། དེ་ཡིན་ཙམ་པ་ད་དེ་ད་ལྟ་ཡིན་ན་ལོ་ལྔ་པ་འགྲོ་ནི་ལས་རེད་དེ། ཡིན་པ་ཡིན་ནི་ད་ཡུ་ཁུ་རེན་གྱི་གནས་བབ་ལ་ལྟ་བ་ཡིན་ན་ད་རེས་ར་ཤི་ཡ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་རྒྱལ་ཁ་ཉིན་མོ་དེ་སྲུང་བརྩི་ཡག་པོ་འདྲ་ཅིག་བྱེད་མ་ཐུབ་པ། ད་དེ་འདྲ་ཆགས་རྒྱུ་དེ་གཙོ་བོ་དེ་ཉེན་ཁ་དེ་སུ་ས་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་ནས་ཡོང་བསྡད་པ་དེ་འདྲ་ཅིག་རེད་ནི་ལས་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཅི་སྟོན་ཐུབ་ལེ་ཟེར་ན། ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་ལྷག་པར་དུ་ཁོ་རང་ཚོ་གོ་མཚོན་དེ་ཚོ་ཡིན་ན། དེ་ནས་སྟོབས་ཤུགས་ཇེ་ཆེར་འགྲོ་གི་ཡོད་པ་དེ་གསལ་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར། དེ་འདྲ་ཅིག་རེད་ནས་ད་དེའི་གི་ཐོག་ནས་བཤད་པ་ཡིན་ན། དེ་ནས་ར་ཤི་ཡ་གི་ད་གནམ་དམག་སྲུང་སྐྱོབ་ཚན་པ་ཁོ་རང་ཚོ་གི་ཅིག་འདི་འདྲའི་འགོག་སྲུང་བྱེད་ཡག་གི་ནུས་པ་དྲག་མོ་ཆེ་ཚད་ཡོད་ཟེར་བ་ཡིན་ན་ཀྱང་། གང་ལྟར་ཨ་ནི་ཅིག་དེ་ཚོ་གི་འདང་གི་མེད་པའི་གི་རྒྱུ་མཚན་ཉེན་ཁ་ལ་ཐུག་ནས། དེ་ནས་ཁོ་ཕྱིར་འཐེན་བྱེད་དགོས་ཡག་གི་གནད་དོན་ཆགས་དུས་དེ་ཡུ་ཁུ་རེན་གྱི་སྟོབས་ཤུགས་ཅིག་ལ་རང་བཞིན་གྱི་ངོས་འཛིན་ཐུབ་རྒྱུ་གི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། ད་དེ་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྟོབས་ཤུགས་ཇེ་ཆེར་འགྲོ་གི་ཡོད་པའི་གི་རྣམ་པ་ཆེན་པོ་ཅིག་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ཡུ་ཁུ་རེན་གྱི་ད་ཅི་ལྷག་པར་དུ་2026ནང་ཡིན་ན་ཁོ་རང་ཚོ་གི་སྔོན་མ་དང་མ་འདྲ་བ་གི་འཕུར་གྲུ་གི་ཐོན་སྐྱེད་ཧ་ལས་པ་གི་ཆེན་པོ་དང་། ཐོན་སྐྱེད་གྲངས་ཀ་མང་བ་ཙམ་མ་ཟད། འདི་ཚོ་གི་སྤུས་ཚད་ཡིན་ན་ཧ་ཅང་གི་ཆེན་པོ་བཟོས་ནས། འཛམ་བུ་གླིང་ནང་ལོགས་ལ་ཕལ་ཆེར་འཕུར་གྲུ་གི་རྩེ་གྲས་རེ་ཡིན་ཞེས་བསྡད་པའི་གི་དེ་འདྲ་གི་འཕུར་གྲུ་དྲག་མོ་བཟོས་ཡོད་པ་མ་ཟད་པའི་གི་འདི་ཚོ་གི་རིགས་མང་པོ་ཞིག་ར་ཤི་ཡ་དེ་ཚོ་ལ་བརྒྱབ་ནས་གཏོར་རྒོལ་སྔོན་མ་དང་མ་འདྲ་བ་གི་ཧ་ཅང་གི་ཚབས་ཆེན་གཏོང་བ་དང་མཉམ་དུ། འཛམ་བུ་གླིང་གི་རྒྱལ་ཁབ་མང་པོ་མཉམ་དུ་དེ་འདྲ་གི་འཕུར་གྲུ་རིགས་དང་འབྲེལ་བའི་གི་ཡུ་ཁུ་རེན་མཉམ་དུ་ལས་སྔོན་མ་དང་མ་འདྲ་བ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གྲོས་མཐུན་དེ་འདྲ་བཞག་རྒྱུ་གི་གནས་ཚུལ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་གི་ཅི་སྟོན་ཐུབ་ལེ་ཟེར་ན། ཡུ་ཁུ་རེན་གྱི་དམག་འཁྲུག་རྒྱག་རྒྱུའི་ཁྲོད་ནས་དཀའ་ངལ་གདོང་ལེན་གྱི་ཁྲོད་ནས་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་ལྷག་པར་དུ་གོ་མཚོན་འཕུར་གྲུ་དེ་ཚོ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་རྒྱབ་བཤིག་ཆེན་པོ་འགྲོ་གི་ཡོད་པའི་གི་རྟགས་མཚན་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེའི་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ག་རེ་རེད་ཟེར་ཙམ་པ། ད་སྟབས་ལེགས་པ་ཅིག་ལ་ཟེར་ན་རེད། ད་གང་ལྟར་ཨ་ནི་ཅིག་ཉིན་མོ་འདི་གི་ཐོག་ལ་ད་དྲག་རྒོལ་ཡོང་ངེས་པའི་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡོང་གི་དེ་འདྲ་གི་གནས་ཚུལ་རེད་དེ། དེ་གི་རྒྱུ་མཚན་ལ་བརྟེན་ནས་ད་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་དམག་གི་རྒྱལ་དོན་དེ་ཚོ་ཕྱིར་བསྡུ་བྱེད་དགོས་པའི་ཐུག་ལེ་རེད་དེ། མཐའ་མ་དེ་ལ་ད་ཉིན་མོ་དེ་ལ་དངོས་སུ་དྲག་རྒོལ་ཕོག་ཡོད་པའི་གི་ད་ལྟ་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དྲག་རྒོལ་མ་ཕོག་པའི་ཐོག་ནས་ཁོ་རང་ཚོ་སྟོབས་ལྡན་གྱི་ཐོག་ནས་དེ་ནས་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་སྲུང་བརྩི་བྱེད་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་འཛམ་གླིང་གི་གསར་འགྱུར་འགའ་ནང་ལོགས་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ག་རེ་ལབ་དགོས་རེད། དེ་ནས་ཅི་ཟེར་གི་རེད་གོ་ཅི། ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་འདི་ཉི་མ་ཁ་ཤས་ཀྱི་སྔོན་ལ། ད་ཅི་ཉིན་མོ་འདི་གི་ཐོག་ལ་ཁོ་རང་ཚོ་གི་ཅི་དྲག་རྒོལ་བྱ་སྲིད་རྒྱུ་དང་། ཨ་ནི་ཅི་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་དེ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་འགོ་ཁྲིད་དེ་ཚོ་དེ་ནང་ནས་ཡོང་བ་ཡིན་ན་ཉེན་ཁ་ཆེ་ཚུལ་གི་དེ་འདྲའི་ཉེན་བརྡ་བཏང་ཡོད་ཚུལ་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་དེ་འདྲ་ལ་བལྟ་བ་ཡིན་ན་ཨ་ནི་ཅི་ཉིན་མོ་དེ་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱ་སྲིད་པའི་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཡོང་རྒྱུ་དེ་འདྲ་རེད་ནས། དེ་ནི་ར་ཤི་ཡ་གི་ཡིན་ན་དེ་ལ་དཔག་པའི་གི་ཅི་གྲ་སྒྲིག་འདི་འདྲ་བྱེད་དགོས་ཐུག་ཡོད་པའི་གི་གནས་ཚུལ་རེད་བ། ཡིན་པ་ཡིན་ནའི་ད་མཐའ་མ་དེ་ལ་ཨ་ནི་ཅི་གནས་ཚུལ་བྱུང་རྒྱུ་དེ་དེ་རིང་དྲག་རྒོལ་དངོས་སུ་བྱས་མེད་པ་དེ་འདྲ་ཡིན་ན། ད་ཅི་ཟེར་གི་རེད། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་བར་འདུམ་བྱས་པའི་གི་ཐོག་ནས་ཨ་ནི་དྲག་རྒོལ་མ་བྱས་པ། ད་ཁོ་གཉིས་བར་དུ་ཅི་གནས་སྐབས་རིང་མེ་འཕེན་མཚམས་འཇོག་ཉི་མ་3གྱི་རིང་བཙལ་བྱུང་ཡོད་པ་དེ་རིང་ད་ཅི་ཟེར་གི་རེད་གོ་ཅི། ད་མཚན་གུང་ནས་བཟུང་ཟེར་ཡ་ཅིག་རེད་བ། ཕྱི་ཟླ་8པའི་གི་མཚན་གུང་ཡང་ན་ཞོགས་པ་དེ་འདྲ་ནས་བཟུང་། དེ་ནས་ད་གཙོ་བོ་དེ་འདྲ་ཡིན་ན་ཉི་མ་3གྱི་རིང་ལ་ཕྱི་ཟླ་5པའི་གི་ཚེས་པ་9དེ་རིང་། 10 11དེ་ཚོ་གསུམ་གི་རིང་ལ་དེ་ནས་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་ཕྱོགས་གཉིས་ཀ་ནས་ཁས་ལེན་བྱས་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཕལ་ཆེར་ངས་ནོར་མེད་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་དེ་འདྲ་སྤེལ་བཞག་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཞིག་དེ་ཡིན་ཙང་པ་ད་དེ་ལ་ལྟ་བ་ཡིན་ན་ཌོ་ནལ་ཁྲམ་ཕུ་གིས་བར་འདུམ་བྱས་པའི་ཐོག་ནས་ཉིན་མོ་འདི་ལ་དྲག་རྒོལ་དངོས་སུ་མ་བྱུང་བ་དེ་ཡིན་ན་ཨ་ནི་གཙོ་བོ་དེ་དེ་འདྲ་ཅིག་ལ་བརྟེན་ནས་ཅིག་མོས་མཐུན་བྱུང་བའི་ཐོག་ནས་བྱས་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་གནད་དོན་དེ་དང་འབྲེལ་རྒྱལ་སྤྱིའི་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ཡང་ལོག་སོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།